ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངས་ཚན་པ་གཉིས་པ་དེ་ཅིག་ཞུས་ན་བསམ་ཟེར་བ། ད་ད་རིང་གི་ཡོང་རྒྱུ་བསྡད་པའི་གི་གཟའ་མཇུག་གཟའ་ཉི་མ། Coming Sunday, this coming weekend རོ། རེས་གཟའ་ཉི་མའི་གི་ཨ་ནི་ཕྱག་ཚོད་4་པ་ནས་ཡ་ང་རང་ཚོ་ཊོ་རོན་ཊོ་མི་མང་ས་གནས་ལ་གནས་སྡོད་པའི་ཚང་མ་ཡ་ཨ་ནི་ཕེབས་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་གི་ཡིན། ད་རིང་ཨ་ནི་ང་ཚོ་སྲིད་སྐྱོང་གི་འོས་མི་སྐལ་རྡོར་དབུ་དཀར་ཚང་ལ་ཁོང་ཨ་ནི་དེ་ལ་ཡ་ད་འོས་བསྡུ་གི་དྲིལ་བསྒྲགས་ལ་ཡ་མི་མང་ལ་ཡ་གཏམ་བཤད་གནང་གི་ཡོད་རེད། ཨ་ནི་རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་གང་ཡིན་ཟེར་ན། ད་ང་ཚོ་དམངས་གཙོའི་གི་ལོངས་སྤྱོད་དེ་ཨ་ནི་སོ་སོའི་གི་ཆུད་ཟོས་ལ་མ་བཏང་ནས་དྲི་བ་དོགས་འདྲི་ག་རེ་ཡོད་ན་ད་ད་རིང་འདི་ལ་ཡ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད། ཨ་ནི་ང་རང་ཚོ་ལ་ཡ་མི་རེ་ངོ་རེ་ལ་ཡ་འགན་ཅིག་འཁྲི་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་སྲིད་སྐྱོང་གི་འོས་མི་སུ་འདྲ་བཞེངས་པ་ཡིན་ན་འདི་ཚོ་ལ་ཡ་ད་སོ་སོ་ངོས་ནས་དཔྱད་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱབ་ལྗོངས་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་རིང་གི་རེས་གཟའ་ཡོང་རྒྱུ་བསྡད་པའི་གི་རེས་གཟའ་ཉི་མ་དགོང་མོ་ཕྱག་ཚོད་4་པ་ནས་ཨ་ནི་དབུ་འཛུགས་གནང་གི་ཡོད་རེད། ད་ནང་ད་མི་མང་ལ་ཡ་ཨ་ནི་གསོལ་ཇ་དང་དེ་ནི་ཞལ་ལག་པའི་འདུག་ཨ། དེ་འདྲ་ཡིན་དུས་སྒང་ལ་རྣམ་པ་ཚོ་གང་མང་ཕེབས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་ཚོ་རྒྱལ་སྤྱིའི་གི་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་འདི་ད་དཔེ་ཤུགས་ཆེ་རུ་ཆེ་རུ་འགྱུར་བ་ཆེན་པོ་ཅིག་ཐེབས་ཡོང་གི་ཡོད་རེད། Geopolitical shift རོ། འཛམ་བུ་གླིང་གི་ནང་ལ་ད་བདེ་འཇགས་ཀྱི་ཐོག་ལ་ཡ་ཏོག་ཙམ་ཅིག་ཉམས་རྒུད་ཆེ་རུ་འགྲོ་ཡ་གི་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་འདི་ལ་ཡ་གོ་སྐབས་ལེན་ཡ་དེ་ང་ཚོའི་གི་ཨ་ནི་བོད་པའི་གི་འཐབ་རྩོད་ཟེར་ཡ་འདི་སྒང་ལ་ད་རིང་འདི་ལ་ཡ་གོ་སྐབས་ལེན་ཡ་གི་ཨ་ནི་ལམ་ཁ་མང་པོ་ཅིག་ཡོད་པ་ཅིག་ང་རང་གིས་འདི་འདྲས་ཅིག་ཚོར་གི་འདུག་རོ། དེ་འདྲས་ཡིན་དུས་སྒང་ལ་ད་ལྟ་སྐུ་ངོ་སྐལ་རྡོར་ལགས་ཀྱིས་སྔ་ཕྱི་བར་ལ་ཡ་ཨ་ནི་ཁོང་གིས་ད་ཐུགས་དགོངས་ལ་ཡ་ག་རེ་ཡོད་ལབ་ན། ཨ་ནི་སྲིད་སྐྱོང་ཟེར་ཡ་འདི་འཐབ་རྩོད་སྒང་ལ་ཡ་70%་ཤུགས་རྒྱབ་དགོས་ཀྱི་ཡོད་རེད་ཞེས་བྱས་སྔ་ཕྱི་བར་ལ་གསུངས་ཡོད་རེད་ཁོ་རང་གིས། རེད་བ། དེ་འདྲ་ཡིན་དུས་སྒང་ལ་མང་གཙོ་ཀ་བ་གསུམ་སྐྱབས་བཅོལ་གཞུང་འདི་གི་ཨ་ནི་སྒྲོམ་གཞི་འདི་ཨ་ནི་གཅིག་གི་ང་རང་ཚོ་གི་སྒྲོམ་གཞི་ལ་དཔག་པའི་གི་ད་ལས་ཀ་ཅིག་ཏོག་ཙམ་ཅིག་ལོགས་ཀ་བྱེད་ཡ་འདི་ཏན་ཏན་ཁེ་ཕན་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་འཐབ་རྩོད་སྒང་ལ་ཨ་ནི་ཤུགས་ཆེ་ཡ་བཏང་ཡ་འདི། གང་ཡིན་ཟེར་ན། ང་རང་ཚོ་གི་གཞིས་ཆགས་ཁག་ལ་མཚམས་སྐྱོར་སྐོར་གཟིགས་འདི་ཚོ་ལ་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་གལ་ཆགས་ཀྱི་ཡོད་མ་རེད། ང་རང་ཚོ་གལ་ཆེ་ཤོས་འདི་འཐབ་རྩོད་ཆགས་བསྡད་ཡོད་རེད། ད་གཞིས་ཆགས་སྐོར་སྐྱོད་འདི་ཚོ་ཨ་ནི་ང་རང་ཚོ་གི་སྐུ་ངོ་བཀའ་བློན་ཡོད་རེད། དེའི་འོག་ལ་དྲུང་ཆེ་ཡོད་རེད། འདི་ཚོའི་གི་ཨ་ནི་ཡ་ནང་སྲིད་ལ་ཡ་ཆ་ཚང་ཅིག་ལྟ་རྟོག་གནང་མཁན་འདི་ཚོ་བཀའ་བློན་རྣམ་པ་ཚོ་གི་གནང་འགྲོ་གི་རེད་བ། ད་གང་ལྟར་ཕྱི་ལ་ཡ་རྒྱལ་སྤྱིའི་སྡིངས་ཆ་ལ་ཡ་མང་ཙམ་སྡོད། དྲིལ་བསྒྲགས་མང་ཙམ་སྤེལ་ཡ་བྱས། དེ་ཚོ་རིགས་དེ་ཚོ་ད་སྲིད་སྐྱོང་གི་འགན་མང་བཞེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་ཁོ་རང་སྔོན་མ་ནས་དགོངས་གཞི་གཅིག་དང་ལངས་ཕྱོགས་དང་ཨ་ནི་ཁོ་རང་ལ་ཡ་ཕུགས་བསམ་བརྟན་པོ་ཅིག་ཡོད་པ་འདི་སྔོན་མ་ནས་ང་ཚོ་ ཡ་2021་གི་ཨ་ནི་འོས་བསྡུ་སྐབས་ནས་ཡ་གསལ་བོ་ཞུ་གསུངས་ཡོད་རེད། ད་ག་རང་ད་ད་རིང་འདི་ལ་ཡ་གསལ་བོ་ཞུ་གསུང་གི་འདུག་བ། དེ་འདྲ་ཡིན་དུས་ག་ལ་འཐབ་རྩོད་འདི་ང་ཚོ་མེད་དུ་མི་རུང་རེད་ད་ལྟ། ད་ནང་ད་གཉིས་པ་འདི་འཐབ་རྩོད་ཁྲོད་ནས་ཨ་ནི་ང་རང་ཚོ་ལ་གལ་ཆེ་ཤོས་གཅིག་ད་ལྟ་ཌོ་ནལ་ཊམ་གྱི་ཨ་ནི་གནས་སྟངས་འདི་རྒྱ་ལ་ཡ་ཁ་གཏད་བཅག་ཡ་འདི་གནད་འགག་ཅིག་ཆགས་བསྡད་ཡོད། ད་ཚོང་འབྲེལ་གྱི་ཐོག་ནས་རོ་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད། ད་ག་ནང་ད་Middle East Crisis ཁྱེད་རང་ཚོ་གི་དཀྱིལ་ཤར་གྱི་ཕྱོགས་ལ་ཡ་གནས་སྟངས་ག་འདྲའི་འདྲ་བོ་ཅིག་ཛ་དྲག་ཆགས་བསྡད་འདུག་ཝེ་ནེ་ཛུ་ལ། དེའི་གནས་སྟངས་འདི་འདྲ་ལ་ཡ་སྐབས་ལ་ཡ་ད་ང་རང་ཚོ་ཡ་ཨ་ནི་རྒྱ་ནག་ལ་གདོང་གཏུག་བྱེད་ཡ་ལ་ཡ་ད་ཌོ་ནལ་ཊམ་ལ་ཡ་ང་ཚོའི་གི་ག་འདྲས་བླུས་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་འདིའི་གི་ཐོག་ལ་ཡ་ད་འཐབ་རྩོད་སྒང་ལ་མང་ང་གནང་བ་ཡིན་ན་འཐབ་རྩོད་སྒང་ལ་ཨ་ནི་འགུལ་སྐྱོད་མང་ང་ཐེབས་ཀྱི་ཉག་གཅིག་ཡིན་པ་ཅིག་ཏན་ཏན་ཅིག་ཆགས་ཀྱི་ཡོད་རེད་བ། འདི་འདྲ་ཡིན་དུས་སྒང་ལ་ད་རིང་འདི་ལ་ཡ་ཌོ་ནལ་ཊམ་ལ་ཡ་ཨ་ནི་ད་ངོ་རྒོལ་དཔེ་ལ་བཤད་དགོས་བྱུང་ན་ཡང་གང་ལྟར་རྒྱ་ལ་ཁ་གཏད་ཡས་ཀྱི་ང་ཚོ་ལ་ལག་ཆ་ཡག་ཤོས་ཅིག་ང་ཚོ་ལ་ཡོད་རེད་བསམ་བྱས། ཨ་ནི་འདི་གི་ཐོག་ནས་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་བྱས། ད་རེས་འདི་ཨ་ནི་སྐུ་ངོ་སྐལ་རྡོར་ལགས་ཀྱིས་གནང་ཐུབ་རེད་བསམ་ཡས་ཅིག་གི་སོ་སོ་ལ་ཡ་གདེང་ཚོད་ཅིག་ཡོད་ཞུ་ཡས་ཡིན་རོ། འདི་གཅིག་རེད། ད་གཉིས་པ་འདི་རྣམ་པ་ཚོ་དོགས་གཞི་ག་རེ་ཡོད་ན་རོ། མདུན་ལ་ཡ་དྲི་བ་དྲིས་ལན་ད་ད་རེས་འདིར་གོ་སྐབས་ཡག་ཤོས་ཅིག་འདུག་ག་ལ། ཡིན་གཅིག་མིན་གཅིག་ཕུལ་རོགས་གནང་། རྒྱབ་བཤད་བྱེད་པ་ལ་ཕན་ཐོགས་ཡས་གང་ཡང་ཡོད་མ་རེད། རྗེས་ལ་སྔོན་ལ་ཡ་སོ་སོ་གི་དྲི་བ་བཏང་ནས་ཨ་ནི་མི་མང་གི་འདི་ལ་དཔག་པའི་གི་ཨ་ནི་ཁ་ཕྱོགས་དང་བསམ་བློ་བཏང་སྟངས་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་རིང་ཨ་ནི་སླེབས་ལ་ཉེ་བའི་རེས་གཟའ་ཉི་མ་ལ་ཡ་ཨ་ནི་དགོང་མོ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན་རོ། ད་གཉིས་པ་འདི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་ཨ་ནི་ཁ་ལ་འཁྱེར་ནས་བེད་སྤྱོད་བཏང་ཡ་དེ་ད་ད་ལྟ་བར་དུ་སྔ་ཕྱི་བར་ལ་དཔེ་ཤུགས་ཆེན་པོ་བཏང་ནས་ཨ་ནི་མི་དཀར་པོ་ལ་ནག་པོ་བཟོས། དེ་འདྲའི་གི་གནས་སྟངས་མང་པོ་ཅིག་བྱུང་ཡོད་རེད་བ། ད་ང་ཚོས་བྱུང་བའི་ང་རང་ཚོའི་ད་ལོ་རྒྱུས་ཀྱི་ཐོག་ནས་ཡ་མྱོང་ཚོར་བྱུང་ཡོད་རེད་བ། ད་དེ་འདྲའི་གི་འོག་ལ་ཡ་མགོ་སྐོར་མ་ཐེབས་རོགས་བྱེད། ཡང་མིན་ན་ཆབ་སྲིད་ཡག་པོ་ཞེ་པོ་ཅིག་རྒྱབ་ལྗོངས་ཡག་པོ་ཅིག་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་མགོ་སྐོར་ཐེབས་ཀྱི་མ་རེད་བ། གཞན་པ་ད་ལྟ་བར་དུ་མགོ་སྐོར་ཐེབས་དེར་ད། ད་པད་ཁོ་རང་མི་སོ་སོ་གི་ཨ་ནི་ལྟ་བ་ལངས་ཕྱོགས་གཅིག་པ་མེད་ན་ཕར་ཕྱོགས་ཕྱོགས་ལ་ཡ་ད་ནག་པོ་ག་འདྲས་བཟོས་ན་ཨ་དྲག་རྒྱལ་བ་རིན་པོ་ཆེའི་མཚན་བྲིས་ན་ཨ་དྲག་འོ་དེ་ནས་གཅིག་གི་སྲུང་མ་གི་མིང་ཐོག་ལ་ཁ་བྲིས་ནས་ཨ་དྲག་ད་གང་ལྟར་གཅིག་གི་འདྲ་མིན་སྣ་ཚོགས་ད། ཚང་མ་བེད་སྤྱོད་བཏང་ནས། ཨ་ནི་མཁན་བླ་སྤྲུལ་རྣམ་པ་གི་ད་མཚན་འདི་འདྲའི་བྲིས་ནས་ཡང་བེད་སྤྱོད་བཏང་ནས་བརྒྱུད་ནས་ཡང་ཅིག་མི་ལ་ནག་པོ་བཟོ་ཡ་ཨ་དྲག་ད་གང་ལྟར་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཀྱི་ནང་ལ་ད་ལྟ་སྔ་ཕྱི་བར་ལ་བྱུང་ཡོད་རེད། ང་རང་ཚོ་ཧ་གོ་གི་རེད། འོ་འདི་འདྲའི་ལ་ཡ་མགོ་མ་ཡོང་བའི་ཐོག་ནས་རྣམ་པ་ཚོ་དོགས་འདྲི་ག་དུས་ག་འདྲ་ཅིག་ཡོད་པ་ཡིན་ན་དོ་བདག་རང་ལ་ཡ་ཨ་ནི་གོ་སྐབས་གཏམ་བརྗོད་གནང་ཡས་ཀྱི་གོ་སྐབས་ལ་ཡ་དྲི་བ་ཡིན་གཅིག་མིན་གཅིག་བཏང་ཡས་དེ་གལ་ཆེན་པོ་ཞིག་རེད། དེའི་གི་དོགས་པ་སོ་སོ་གཅིག་པོ་ལ་མ་ཡིན་པ་མི་མང་དམངས་ལ་དོགས་པ་ཆེན་པོ་ཞེ་པོ་ཅིག་སེལ་ཐུབ་ཀྱི་ཡོད་རེད། ད་ཁ་ཤས་འདྲ་མི་འདྲ་རྒྱབ་ལ་བཤད་རོགས། མདུན་ལ་ཡོང་ས་ལ་མ་ཡོང་། དྲི་བ་བཏང་ས་ལ་མ་བཏང་། ཨ་ནི་རྒྱབ་ནས་ཡ་ཨ་ནི་ཡུ་ཊུབ་ནང་འདྲ་མི་འདྲ་བཤད་བསྡད་ཡིན་ཙང་ད་དེ་ཚོ་དངོས་གནས་སྤྱི་ཚོགས་དཀྲུག་མཁན་ལབ་ན་འོ་དེ་ཚོ་རེད། ཁོ་ཡོང་ས་ལ་ཡོང་དགོས་ཀྱི་ཡོད་རེད། ཐོན་ས་ལ་ཐོན་དགོས་ཀྱི་ཡོད་རེད། དེ་དུས་དྲི་བ་བཏང་ས་ལ་བཏང་དགོས་ཀྱི་ཡོད་རེད། དེ་ནས་དངོས་གནས་ཕ་བཟང་བུ་རེད། ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་རེད། དམངས་གཙོ་གི་ལོངས་སྤྱོད་སྟངས་ཤེས་ཀྱི་ཡོད་རེད། རེད་བ། ད་ད་རེས་ང་རང་ཚོ་གི་2026་ནས་ཡ་སོ་སོ་རེད་བ། བསམ་བློ་ཡག་པོ་ཅིག་བཏང་ནས་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཕེབས་ཡོད་རེད་བ། ཨ་ནི་མཛད་དཀའ་མ་ཆགས་ཡ་ཆེད་དུ་ང་ཚོ་གལ་ཆེ་ཤོས་དེ་སྤྱི་ཚོགས་འཆམ་མཐུན་སྒང་ལ་ཡ་ཆགས་དགོས་ཀྱི་རེད་བ། ད་འདི་ཆགས་ཡ་ལ་ཡ་ང་ཚོའི་ངོས་ནས་སོ་སོ་སེམས་འདི་གཙང་མ་བཟོ་དགོས་ཀྱི་རེད་བ། ཨ་ནི་ཕྱོགས་གཏོགས་མ་ཡིན་པ། ང་ཚོ་ཚང་མ་ད་ངས་སྔ་ཕྱི་བར་བཤད་བསྡད་ཀྱི་ཡོད། ང་ཚོ་ཚང་མ་ད་ལྟ་བར་དུ་རེད་བ། ག་རེ་ལྟ་བ་ལངས་ཕྱོགས་ཏོག་ཙམ་ཅིག་མ་མཐུན་ན་རོགས། སེམས་པ་གུ་ཡངས་དེ་མེད་དུས་སྒང་ལ། ང་ཚོ་ཚང་མ་མདོ་དབུས་ཁམས་གསུམ་གྱི་ནང་མི་གཅིག་གི་ནང་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་ད་ཚང་མ། ཡིན་དུས་སྒང་ལ་ང་ཚོ་གི་ནང་ཁུལ་ལ་ཡ་དགྲ་བཟོ་དགོས་ཡ་དང་རྒྱ་ལ་ཡ་ཨ་ནི་གཅིག་གི་རྒྱ་ནག་ལ་ཡ་ནུས་པ་ཆེ་རུ་བཏང་། ང་རང་ཚོ་ནུས་པ་མེད་པ་ཆགས་ཡ་དེ་འདྲ་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་སྒང་ལ་ད་ཏོག་ཙམ་ཁོག་རྒྱ་ཆེ་བྱས་ནས་ཨ་ནི་གཅིག་ཆབ་སྲིད་ལྟ་བ་ལངས་ཕྱོགས་ཏོག་ཙམ་མ་མཐུན་པ་ཡིན་ན་ལམ་སང་ཆོལ་ཁ་ཆོས་ལུགས་ལ་ཡང་མ་བཅུག་པ་བྱས། དེ་འདྲ་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ད་དེ་ཚོ་ང་ཚོ་མི་མང་དམངས་དེ་ཚོ་མགོ་འཁོར་ས་དེ་ག་ནས་འཁོར་འཁོར་ར་ན་སྒང་ནས་བཀོད་ཇུས་བྱེད་ཀྱི་ཡོད་རེད། འདི་ཁྱེད་རང་ཚོ་ཧ་གོ་བ་བྱེད་དགོས་རེད། མི་སོ་སོ་ལ་རོ་ད་རྡོག་རྡོག་ཅིག་ངས་ཞུ་དགོས་རོ་ལས་སླ་བོ་ཅིག་ཁྱེད་རང་ཚོ་ལ་བཀོད་ཇུས་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་རོ་བཀོད་ཇུས་བྱེད་མཁན་དེ་གི་མི་དེ་གི་རྒྱབ་ལྗོངས་ལྟ་དང་པོ། ཁོ་གི་ལོ་རྒྱུས་ག་རེ་འདུག་ལྟ། རོ། ལོ་རྒྱུས་དེ་ལྐོག་ཟ་རུལ་སུངས་དང་ཁེ་ཕན། སྤྱི་པའི་གི་ཐོག་ནས་ཡ་ཁེ་ཕན་ལེན་བཞག་རྒྱུ་སྒེར་ལ་ཡ་དེ་འདྲ་ཡོད་བསྡད་པ་གི་ལོ་རྒྱུས་ཡོད་རྒྱུ་དེ་འདྲ་ཡིན་ན་ཡིད་ཆེས་མ་བྱེད། འདི་རྣམ་པ་ཚོ་ལ་ངས་ཚིག་ཐག་མཐོ་པོ་ཐོག་ནས་ཞུ་ཡས་གཅིག་འདི་རེད་བ། ཁྱེད་རང་ཚོ་ལ་ཡ་མགོ་སྐོར་བསླུ་བྲིད་བཏང་མཁན་དེ་ཚོ་འོ་དེ་ཚོ་ཡོང་གི་རེད། རེད་བ། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་བྱེད། ཚང་མ་ལ་ཡ་ད་རིང་རེས་གཟའ་ཉི་མ་ཕྱག་ཚོད་4པ་ནས་ཡ་ཨ་ནི་ཕ་གི་ང་རང་ཚོ་གངས་ཅན་ཆོས་ལྡན་གླིང་གི་སྤྱི་ཁང་ནང་ལ་གང་མང་མང་ཕེབས་རོགས་བྱེད་ཞུ། གང་མང་མང་ཡོང་གི་རེད། རེད་བ། བརྒྱ་ཆ་100ནས་100གདེང་ཚོད་ཡོད། དེ་ནས་གཞོན་སྐྱེས་མང་ཙམ་ཕེབས་རོགས་བྱེད་ཞུ་ཡ་ཡིན། གཞོན་སྐྱེས་དེ་ཚོ་ལ་ཡ་ཨ་ནི་དབྱིན་ཇི་གི་གཏམ་བཤད་ཡང་འདུག་རེད་བ། དེ་ནང་ལ་ཨ་ནི་རྣམ་པ་ཚོ་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་འདི་མཉམ་དུ་ལ་ཡ་རྣམ་པ་ཚོ་ཞལ་ལག་ནི་སེམས་ཁྲལ་མི་འདུག་བ། ཞལ་ལག་གི་ནང་གི་གོ་སྒྲིག་བྱས་ཤག་ད་ནང་ད་ཨ་ནི་རྟེན་འབྲེལ་གྱི་མཚོན་བྱེད་ཀྱི་ཡང་སྒོར་གཞས་ཡང་ཏོག་ཙམ་ཅིག་ཡོད་ས་རེད་རོ། དེ་འདྲ་ཡོད་དུས་སྒང་ལ་རྣམ་པ་ཚོ་ཚང་མ་ཕེབས་ཤོག་རོ། འདི་ཞུ་ཡ་ཡིན། ཚང་མ་ཚེ་རིང་ལོ་བརྒྱ།